ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་20་དང་། ཕྱི་ལོ་2023་ལོའི་ཟླ་བ་2་པའི་ཚེས་10་རེས་གཟའ་པ་སངས་རེད། རེས་གཟའ་པ་སངས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཏར་ཀི་དང་སི་རི་ཡར་ས་ཡོམ་གོད་ཆག་ཤུགས་ཆེ་བྱུང་བར་ཐུགས་གསོ་སྩལ་གནང་བའི་སྐོར་དང་། མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གཞུང་གིས་བོད་ཕྲུག་ས་ཡ་1་ཙམ་གཏན་འཇགས་སློབ་གྲྭ་ཁག་ནང་བརྫངས་ཏེ། བོད་མིའི་ངོ་བོ་རྩ་བརླག་གཏོང་ཐབས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་ཐུགས་འཚབ་རྒྱ་ཆེ་གནང་བའི་སྐོར། ཨ་རིའི་གྲོས་ཚོགས་གོང་འོག་གཉིས་ནང་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱབ་སྐྱོར་གྱི་ཁྲིམས་འཆར་བསྐྱར་དུ་ངོ་སྤྲོད་གནང་བར་བོད་མིའི་སྒྲིག་འཛུགས་ནས་དགའ་བསུ་ཞུས་པའི་སྐོར། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་ཟུར་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དང་། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་མཇལ་འཕྲད་ཞུས་པའི་སྐོར། རྒྱ་གར་དབུས་གཞུང་གྲངས་ཉུང་མི་རིགས་ཚོགས་ཆུང་གི་ཚོགས་མི་རིན་ཆེན་ལྷ་མོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་བའི་སྐོར། ཕྱི་དྲིལ་བཀའ་བློན་མཆོག་གིས་བོད་ཀྱི་འགྲེམས་སྟོན་ཁང་གསར་བའི་སྒྲ་འཇུག་སྣེ་ཤན་དང་དྲ་ཚིགས་བཀོད་པ་བཟོ་བཅོས་ཟིན་པར་དབུ་འབྱེད་གནང་བའི་སྐོར། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ཀྱིས་ཧ་པ་པུར་འདོད་རྒུའི་གཡུལ་རྒྱལ་གླིང་གཞིས་ཆགས་ཁྱབ་ཁོངས་དང་བཅས་པར་གཞུང་འབྲེལ་ཕྱོགས་བསྐྱོད་ལེགས་གྲུབ་བྱུང་བའི་སྐོར། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ནས་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་སྙན་སེང་ཞུས་པའི་སྐོར། ཐའེ་ཝན་དོན་གཅོད་ལས་ཁུངས་ནས་ཐའེ་པེ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ལ་མཉམ་ཞུགས་དང་། བོད་དོན་སྐོར་ལ་གསུང་བཤད་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཀྱིལ་ཤར་ཡུལ་གྲུ་ཏར་ཀི་དང་སི་རི་ཡ་གཉིས་སུ། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ས་ཡོམ་ཤུགས་ཚད་རིམ་པ་7.8་བརྒྱབ་པའི་རྐྱེན་གྱིས་དཀའ་ངལ་ཧ་ཅང་འཕྲད་བཞིན་པར་ཐུགས་གསོ་སྩལ་འདུག་པ་དང་། ད་ག་ནང་བཞིན་ངལ་སེལ་ལས་དོན་རྣམས་སྨན་པའི་ཞལ་འདེབས་ཡང་སྩལ་གནང་འདུག་དེ་ཡང་གནས་ཚུལ་ཁག་ནང་ཐོན་གསལ་ལ་ས་ཡོམ་འདིའི་འོག་ད་ལྟ་བར་མི་གྲངས་20000་ལྷག་གི་ཚེ་སྲོག་ཤོར་ཟིན་ཡོད་པ་མ་ཟད། ས་གནས་སུ་ད་ལྟ་གནམ་གཤིས་གྲང་ངར་ཆེན་པོ་ཡོད་མུས་ལ་མ་ལྟོས་པར། ཁང་པའི་ཞིག་རོ་གང་སའི་འོག་ཏུ་མི་འདས་གསོན་གྱི་འཚོལ་ཞིབ་ལས་དོན་རྒྱ་ཆེ་སྤེལ་བཞིན་ཡོད་པ་རེད། ཡིད་སྐྱོའི་གནས་ཚུལ་འདི་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་བཟའ་ཆས་ལས་གཞིའི་སྤྱི་ཁྱབ་ངེས་སྟོན་པ་མཆོག་ལ་ཆེད་མངགས་གསུང་འཕྲིན་ཞིག་བསྩལ་ཏེ། ས་ཡོམ་ངལ་སེལ་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་རྒྱལ་ཁབ་མང་པོས་རོགས་རམ་གནང་བཞིན་པར་ཡི་རང་བསྔགས་བརྗོད་མཛད་འདུག་ལ། མགོན་པོ་གང་ཉིད་མཆོག་ནས་ཀྱང་ཐུགས་གསོ་དང་གདུང་སེམས་མཉམ་སྐྱེད་མཚོན་ཕྱིར། དཔལ་ལྡན་དགའ་ལྡན་ཕོ་བྲང་ཐེབས་རྩ་བརྒྱུད་ནས་ངལ་སེལ་ལས་དོན་ལ་སྨན་པའི་ཞལ་འདེབས་ཡང་སྩལ་གནང་འདུག་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་གནད་དོན་ཐོག་གི་དམིགས་བསལ་ཁས་ལེན་མི་སྣ་གསུམ་ཐུན་མོང་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སྟེ། རྒྱ་ནག་གཞུང་ནས་བོད་ཕྲུག་ས་ཡ་1་ཙམ་རང་གི་ཕ་མ་དང་སྡེ་པ་སོ་སོ་ནས་ཁ་བྲལ་བཏང་སྟེ། རྒྱ་ནག་སྲིད་གཞུང་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་ཁག་ནང་བརྫངས་པའི་གནད་དོན་ལ་ཐུགས་འཚབ་རྒྱ་ཆེ་གནང་འདུག་གསར་འགོད་གསལ་བསྒྲགས་ནང་རྒྱ་ནག་གཞུང་གི་བྱ་སྤྱོད་དེ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འགྲོ་ལུགས་འགྲོ་སྟངས་དང་ཡོངས་སུ་འགལ་བ་མ་ཟད། བོད་ཕྲུག་ཚོ་རང་གི་སྐད་ཡིག་བཀོལ་སྤྱོད་བྱ་རྒྱུར་མཐུན་རྐྱེན་བཀག་འགོག་གིས་རྒྱ་སྐད་བཀོལ་སྤྱོད་བྱེད་དུ་བཅུག་པའི་རྒྱ་ཆེ་བའི་སྲིད་བྱུས་འདི་ཡིས། རིམ་པས་བོད་ཕྲུག་རྣམས་རང་གི་ཕ་མ་དང་ཁྱིམ་ཚང་གི་མི་རབས་རྒན་པ་ཚོ་དང་ལྷན་དུ་སྐད་གོ་བརྡ་མི་འཕྲོད་པའི་གནས་སྟངས་ཆགས་རྒྱུ་མ་ཟད། བོད་མི་རྣམས་མི་འབོར་མང་བའི་ཧན་མི་རིགས་ནང་སིམ་ཡས་ཀྱིས་བོད་པའི་ངོ་བོ་རྩ་བརླག་འགྲོ་རྒྱུའི་ཉེན་ཁ་ཡོད་སྟབས་ཐུགས་འཚབ་རྒྱ་ཆེ་གནང་འདུག་གནད་དོན་འདིའི་ཐད་ཉེ་ལམ་མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གཞུང་དང་མཉམ་དུ་ཡང་གླེང་སློང་བྱུང་ཡོད་སྐོར་གསུངས་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་འོག་གཉིས་ནང་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱབ་སྐྱོར་གྱི་ཁྲིམས་འཆར་བསྐྱར་དུ་ངོ་སྤྲོད་གནང་བར་བོད་མིའི་སྒྲིག་འཛུགས་ནས་དགའ་བསུ་ཞུས་གནང་འདུག་དེ་ཡང་བདུན་ཕྲག་འདིར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་གཞུང་འབྲེལ་འཚམས་གཟིགས་ཀྱིས་གནད་ཡོད་མི་སྣ་མཇལ་འཕྲད་ཞུས་ཡོད་པ་དང་། གཙོ་བོར་གྲོས་ཚོགས་ནང་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱབ་སྐྱོར་གྱི་ཁྲིམས་འཆར་བསྐྱར་དུ་ངོ་སྤྲོད་གནང་མཁན་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོགས་དང་མཇལ་འཕྲད་བྱུང་ཡོད་པ་རེད། ད་རེས་ཨ་རིའི་གྲོས་ཚོགས་གོང་འོག་གཉིས་སོ་སོར་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱབ་སྐྱོར་གྱི་ཁྲིམས་འཆར་བསྐྱར་དུ་ངོ་སྤྲོད་གནང་མཁན་ཁོངས་སུ། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མའི་ཁལ་མེ་ཁོལ་མཆོག་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེཕ་མར་ཀ་ལི་མཆོག་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཊོཌ་ཡོང་བཅས་ཡོད་པ་རེད། ཁོང་རྣམ་པས་བོད་དོན་ཐོག་ལ་ཐུགས་ཁུར་ཆེ་བཞེས་ཀྱིས་རྒྱབ་སྐྱོར་གནང་བར། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་བསྔགས་བརྗོད་རྒྱ་ཆེ་ཞུས་པ་དང་སྦྲགས། ཨ་རིའི་སྲིད་དོན་ཚོགས་པ་ཟུང་འབྲེལ་གྱིས་གྲོས་ཚོགས་གོང་འོག་གཉིས་སུ་ བོད་དོན་ཐོག་ལ་ཁྲིམས་འཆར་བསྐྱར་འདོན་གནང་བ་འདི་ནི། ཨ་རིའི་གྲོས་ཚོགས་འཐུས་མི་རྣམས་ནས་རྒྱུན་རིང་མ་སེལ་བར་ལྷག་པའི་བོད་རྒྱའི་དཀའ་རྙོག་དབུ་མའི་ལམ་བརྒྱུད་ནས་སེལ་ཐབས་སུ་སྐུལ་འདེད་བཏང་བ་ཆགས་ཀྱི་ཡོད་ཅེས་གསུངས་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་དང་གྲོས་ཚོགས་ཀྱི་དགོས་དངུལ་ཆ་བགོས་ཚོགས་ཆུང་གི་ཚོགས་མི་སྐུ་ཞབས་མཱ་རི་ཡོ་ཌ་ཡེས་བྷ་ལར་མཆོག་དང་། གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་ཡོང་ཁིམ་མཆོག། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བྷྲི་ཡན་ཤོལ་ཚ་མཆོག་བཅས་དང་། ད་ག་ནང་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་ངལ་རྩོལ་སྡེ་ཚན་གྱི་ལས་འཆར་འགན་འཛིན་དང་ལས་བྱེད་རྣམ་པ། རྒྱལ་ཡོངས་མང་གཙོ་བསྟི་གནས་ཁང་གི་སྤྱི་ཁྱབ་འགན་འཛིན་དང་ལས་བྱེད་རྣམ་པ་བཅས་དང་མཇལ་འཕྲད་ཡང་བྱུང་འདུག། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དང་། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་ལྷན་མཇལ་འཕྲད་ཞུས་ཡོད་པ་རེད། དེ་ཡང་མཇལ་མོལ་སྐབས་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་འཕྲོད་བཞེས་སྐོར། བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་མ་འོངས་འཆར་གཞི་ཁག་སོགས་སྙན་སེང་ཞུས་པར། ཚོགས་ཟུར་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དང་། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་རྣམ་གཉིས་ནས་བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་གནང་བ་མ་ཟད། མ་འོངས་ལས་འཆར་སྤེལ་ཕྱོགས་སྐོར་ཡང་བཀའ་བསྡུར་གནང་ཡོད་པ་རེད་འདུག། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་དོན་ཐོག་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་གསར་པ། གྲོས་ཚོགས་འཐུས་མི་སྐུ་ཞབས་ཁྲི་སི་ཊོ་ཕར་ཨེཆ་སི་མིཐ་མཆོག་དང་ཡང་མཇལ་འཕྲད་བྱུང་བ་དང་། སྐབས་དེར་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་རྒྱབ་སྐྱོར་ཁྲིམས་འཆར་གཏན་འབེབས་ཐུབ་ཚེ། དེས་ཡོ་རོབ་མཐུན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་རྣམས་ལ་དེ་ལྟ་བུའི་ཁྲིམས་འཆར་གཏན་འབེབས་གནང་རྒྱུར་སེམས་འགུལ་ཐེབས་ངེས་ཡིན་ཞུས་འདུག་ལ། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་གསར་པའི་ཐོག་ནས་མ་འོངས་བོད་དོན་ཉན་ཞིབ་ཡང་གོ་སྒྲིག་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་འདུག། ཐེངས་འདིར་ཝ་ཤིང་ཊོན་ཌི་སི་ནང་ཨ་རིའི་གྲོས་ཚོགས་མི་སྣ་མཇལ་འཕྲད་སྐབས་སུ། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བགྲེས་གཞོན་རྣམ་གཉིས་བཅས་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་བཅར་ཡོད་པ་དང་། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷེར་མཆོག་དྲ་ཐོག་བརྒྱུད་ནས་མཉམ་ཞུགས་གནང་ཡོད་པ་རེད། བདུན་ཕྲག་འདིའི་གཟའ་ཕུར་བུའི་ཉིན་རྒྱ་གར་དབུས་གཞུང་གི་གྲངས་ཉུང་མི་རིགས་ཚོགས་ཆུང་གི་ནང་པའི་སྐུ་ཚབ་རིན་ཆེན་ལྷ་མོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་དང་སྡེ་ཚན་ཁག་ལ་འཚམས་གཟིགས་གནང་ཡོད་པ་རེད། ཁོང་གིས་ཐོག་མར་གངས་སྐྱིད་དུ་གནས་ཆུང་དང་དགའ་གདོང་དགོན་པ་སོ་སོར་མཆོད་མཇལ་ཞུས་ཤིང་། དེ་ནས་རིམ་པས་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གི་སྣེ་ཁྲིད་འོག་བོད་མི་མང་སྤྱི་འཐུས་ལྷན་ཁང་དང་གྲོས་ཚོགས་ཀྱི་ཚོགས་ཁང་། བོད་ཀྱི་དཔེ་མཛོད་ཁང་། ཆེས་མཐོའི་ཁྲིམས་ཞིབ་ཁང་། བོད་ཀྱི་འགྲེམས་སྟོན་ཁང་བཅས་ལ་གཟིགས་སྐོར་གནང་ཡོད་པ་རེད། དེ་བཞིན་བཀའ་ཤག་ཏུ་དཔལ་ལྡན་སྲིད་ཚབ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་མཇལ་མོལ་བྱུང་ཡོད་པ་རེད། གཞན་ཡང་དེ་ཉིན་མེག་ལོར་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་དང་། རྡ་ས་བོད་ཁྱིམ་བཅས་སུ་གཟིགས་སྐོར་གནང་ཞིང་། སྐུ་མགྲོན་ཁོང་ལ་ཕེབས་བསུ་སྣེ་ལེན་མཚོན་ཕྱིར་བོད་ཀྱི་ཟློས་གར་ཚོགས་པས་གཞས་སྣ་གཟིགས་འབུལ་ཡང་ཞུས་ཡོད་པ་རེད། ཡང་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ་རྟེན་གཞི་བྱས་པའི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གསར་པ་དབུ་བརྙེས་ནས་ལོ་གཅིག་འཁོར་བའི་དུས་ཚིགས་དང་བསྟུན། བོད་ཀྱི་འགྲེམས་སྟོན་ཁང་གི་སྒྲ་འཇུག་སྣེ་ཤན་དང་དྲ་ཚིགས་བཀོད་པ་བཟོ་བཅོས་ཟིན་པ་དབུ་འབྱེད་གནང་ཡོད་པ་དང་། མཛད་སྒོའི་སྐུ་མགྲོན་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་། ཕྱི་དྲིལ་དྲུང་ཚབ་བསྟན་འཛིན་ལེགས་བཤད་ལགས་ཆེད་ཕེབས་གནང་ཡོད་པ་རེད། འགྲེམས་སྟོན་ཁང་གི་སྒྲ་འཇུག་སྣེ་ཤན་དེ་བཞིན་སྐད་ཡིག་ཁག་ལྔ་ནང་དང་ནང་ཚན་35ར་ཆ་བགོས་གནང་ཡོད་པ་དང་། ད་ག་ནང་བཞིན་དྲ་ཚིགས་གསར་བཅོས་ནང་གལ་ཆེའི་པར་རིས་དང་འགྲེམས་སྟོན་ཁང་གི་ཅ་དངོས་མང་དག་ཞིག་གསར་སྣོན་གནང་ཡོད་པ་རེད་འདུག། མཛད་སྒོའི་ཐོག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་བོད་ནང་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ་དང་བཅས་རྩ་བརླག་གཏོང་ཐབས་ཀྱི་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྐབས་འདིར། འགྲེམས་སྟོན་ཁང་འདི་རིགས་གལ་གནད་ཆེན་པོ་ཆགས་ཡོད་པ་གསུངས་གནང་འདུག། ད་བོད་ནང་གི་ད་ལྟ་ཛ་དྲག་གི་གནས་སྟངས་དང་། རྒྱ་ནག་གཞུང་གི་གདུག་རྩུབ་ཀྱི་སྲིད་བྱུས་ངན་པ་དེ་འདྲས་སྤེལ་བསྡད་པའི་གི་དུས་དེ་འདྲས་ཅིག་ལ་ཡ། འགྲེམས་སྟོན་ཁང་འདི་རིགས་འདི་དགོས་ཡ་དེ་དམིགས་བསལ་གྱི་ངས་གལ་གནད་ཆེན་པོ་ཅིག་མཐོང་གི་འདུག། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས། བདུན་ཕྲག་འདིའི་རེས་གཟའ་མིག་དམར་དང་ལྷག་པ་ཉིན་གྲངས་གཉིས་རིང་། ཧ་བ་པུར་འདོད་རྒུ་གཡུལ་རྒྱལ་གླིང་གཞིས་ཆགས་དང་། ཁྱབ་ཁོངས་ས་གནས་ཁེ་ར་གཞིས་གྲོང་དང་། སྦ་ལུ་ཝ་ལ་སེ་ལ་ཀུའི་བཅས་ལ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཀྱི་ལས་རིམ་ཁག་ལེགས་པར་གྲུབ་གནང་སྟེ་ཅན་དི་གར་དུ་ཕེབས་ཐོན་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ས་གནས་སུ་རྟེན་གཞི་བྱས་པའི་སྡེ་ཚན་ཁག་ཡོངས་ལ་གཟིགས་སྐོར་གནང་བ་མ་ཟད། ཁུལ་དེར་དམག་སྒར་22ཀྱི་རྒས་གསོ་ཁང་ལ་ཆེད་ཕེབས་ཀྱིས། དམག་ཟུར་རྣམས་དང་ལྷན་དུ་ཐུག་འཕྲད་གནང་བ་མ་ཟད། དམག་སྒར་22པའི་ཁྱབ་ཁོངས་དམག་ཟུར་ཡོངས་ལ་བཀའ་དྲིན་རྗེས་དྲན་ལས་རིམ་ཞིག་གི་ཐོག་ལ་མཉམ་ཞུགས་གནང་སྟེ། རྒྱ་གར་རྒྱལ་ཡོངས་དམག་ཟུར་ཚོགས་པའི་ཚོགས་གཙོ་ཤེས་རབ་རྒྱ་མཚོ་ལགས་ལ་ བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་མཇལ་དར་དང་དྲན་རྟེན་ཕྱག་རྟགས་ཕུལ་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ས་གནས་སུ་སློབ་གྲྭ་དང་མི་མང་སོ་སོར་གསུང་བཤད་གནང་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་ནང་གི་ཛ་དྲག་གནས་སྟངས། དེ་ནང་བཞིན་བོད་དོན་དང་འབྲེལ་བའི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་དང་། བཙན་བྱོལ་ནང་གི་གནས་བབ་བཅས་ཀྱི་ཐོག་ལ་གསུང་བཤད་གནང་བ་དང་། ཚོགས་བཅར་བའི་དྲི་བ་ཁག་ལ་ལན་འདེབས་གསལ་བཤད་ཡང་གནང་ཡོད་པ་རེད་འདུག། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ར་ས་ཡུག་ནི་ཝི་ཆིན་ལགས་དང་ཨི་ས་བེལ་སན་ཏོས་ལགས་རྣམ་གཉིས་དང་མཇལ་འཕྲད་ཞུས་ཏེ། བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་སྙན་སེང་ཞུས་གནང་འདུག། མཇལ་མོལ་སྐབས་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་གཉིས་ནས་བོད་དོན་ཐོག་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུའི་ནན་བརྗོད་དང་། བོད་དོན་དང་འབྲེལ་བའི་ཛ་དྲག་གནད་དོན་ཁག་ཡོ་རོབ་གྲོས་ཚོགས་སུ་གླེང་སློང་གནང་རྒྱུའི་ཞལ་བཞེས་བཅས་གནང་ཡོད་པ་རེད་འདུག། ཐའེ་ཝན་རྒྱལ་ས་ཐའེ་པེ་གྲོང་ཁྱེར་དུ་སྤྱི་ཟླ་དང་པོའི་ཚེས་31ནས་སྤྱི་ཟླ་གཉིས་པའི་ཚེས་5བར་སྐབས་31པའི་ཐའེ་པེ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཚོགས་ཡོད་པ་དང་། མི་ཚོགས་ཆེ་བའི་གོ་སྐབས་འདི་དང་བསྟུན། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་གངས་ལྗོངས་དཔེ་སྐྲུན་ཁང་ནས་པར་སྐྲུན་ཞུས་པའི་དེབ་དེ་ཚོ་ཡང་འགྲེམས་སྟོན་དེར་བཤམས་སྟོན་གནང་ཡོད་པ་རེད། དེ་བཞིན་འགྲེམས་སྟོན་ཉིན་མཐའ་མའི་ཕྱི་དྲོར་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་བོད་ཀྱི་ས་ཁམས་ཁོར་ཡུག་དང་སྤྱི་ཚོགས་གནས་སྟངས་ཞེས་པའི་བརྗོད་གཞི་ཐོག་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ས་ཁམས་ཆགས་ཚུལ། ཆོས་དང་རིག་གཞུང་། ལུགས་སྲོལ་གོམས་གཤིས། ད་ལྟའི་གནས་སྟངས་སྐོར་སོགས་ངོ་སྤྲོད་ཀྱིས་གསུང་བཤད་གནང་བར། གནས་ཡུལ་མང་ཚོགས་དོན་གཉེར་ཅན་དང་དམིགས་བསལ་གྱིས་གཞོན་སྐྱེས་མང་དག་ཅིག་གིས་དོ་སྣང་ཆེན་པོ་གནང་ཞིང་། དྲི་བ་དྲིས་ལན་ཡང་ལྷུག་པོ་བྱུང་ཡོད་པ་རེད་འདུག། དུས་སྟོན་དེའི་སྟེང་ཐའེ་སྡོད་བོད་རིགས་ཚོགས་པའི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་ཀྱིས་ཀྱང་བོད་དོན་ངོ་སྤྲོད་ཀྱི་གསུང་བཤད་གནང་ཡོད་པ་རེད། གཞི་རྩའི་འདི་ལོ་2023ལོའི་ཐའེ་པེ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ལ་སྔར་ལྷག་རྒྱལ་ཁབ་33ནས་དཔེ་སྐྲུན་ཁང་470ཙམ་མཉམ་ཞུགས་གནང་ཡོད་པ་མ་ཟད། ཉིན་གྲངས་དྲུག་རིང་གི་འགྲེམས་སྟོན་ལ་ཁྱོན་མི་གྲངས་འབུམ་ལྔ་ལྷག་གཟིགས་སྐོར་དུ་ཕེབས་ཡོད་པ་རེད་འདུག། མཚམས་འདིར་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་།